བདེ་མོ་ངག་གི་སྒོ་འཕར་ཕྱེས་ཏེ་སྙན་འགྱུར་སྐད་ཀྱི་གདངས་དབྱངས་བསྐྱེད། ལྡེམ་མྱུར་སོར་མོའི་རྩལ་བརྒྱ་བཏོན་ཏེ་སྒྲ་སྙན་འབྲུག་མགོའི་རྒྱུད་སྐུད་དཀྲོལ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། རེད། ད་ཆོས་བསྟན་པ་རྒྱལ་གི་ལག་ཐོག་ཞུགས་ནོ་རྗེ་བླ་མ་གསུམ་གི་གདམས་ངག་ཅན་པོ། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་རྗེ་འཇིགས་མེད་དབང་པོ་ཚང་གི་བླ་བྲང་བཀྲ་ཤིས་འཁྱིལ་བ་འདི་ཁུར་གི་ནང་རྟེན་རོལ་དབྱངས་འདོད་དར་ཚོགས་པ་འདི་དག་གི་བརྩི་གི་ད་ལས་ནས་ད་ཆོ་རོལ་མོ་ར། རྣམ་ཐར། དེ་ནས་ཁུར་གི་མཆོད་སྡོང་ལ་སོགས་པ་འདི་ཐམས་ཅད་ཀུ་ཇེ་ལེགས་ར་འཐུས་ཚང་སུ་སོང་བ་དང་བསྟུན་ཏེ་ད་ལས་ཡུལ་ཁམས་འདི་གི་རྣམ་ཐར་རིག་གནས་ར་སྒྲ་སྙན་རྡུང་ལེན་འདི་དག་གོ་བག་ཆགས་ངེས་ཅན་ཟིག་བཞག་ཡོད་ནོ་ད་ལྟ་ང་ཚོ་བཤད་མི་དགོས་བཤད་ཡོད་གི། དེ་གི་ཆུ་ད་ལྟ་སྤྱི་ཚོགས་གི་སྒང་འདི་ནས་ར་སྒྲ་སྙན་རྡུང་ལེན་གི་སྐོར་ནས་ད་ཚང་མ་གི་ཡིན་ཟེར་ཡ་ར་འཇོག་གོ་ནོ་ར་ལེན་ཟེར་སྔ་ན་འབུད་གོ་ནོ་ཟོ་ཕལ་ཆེར་ཀན་ལྷོ་ས་ཆ་འདི་གི་རེད་ལ། དེ་གི་ཆུ་དེ་རིང་ཀན་ལྷོ་ས་ཆ་འདི་གི་གླུ་བ་གླུ་མ་རེ་རེ་གི་ཁྱིམ་ཁ་སྒོ་འཇུག་གི་འགྱོ་རྒྱུ་ད་དཀའ་མོ་ཟིག་རེད་དྲ། ཡང་གཅིག་ར་གཉིས་ཟིག་སོང་ངས་ཁ་བརྡ་ཡིན་ན་ཆོག་གི། ཡ་གྲོགས་པོ་རྣམ་པ་སོང་སུ་ཟིག་ག་ཁ་བརྡ་ཡིན་ན་འདུག་གི། རེད། དེ་གི་གླུ་བ་ཁོ་བསྟུན་ཁོ་མཚོན་གྱིས་ན། ད་སྒྲ་སྙན་རྡུང་ལེན་འདི་དག་གླིང་གི་ད་ལས་རྒྱ་ཆེའི་མང་ཚོགས་རྣམ་པ་བག་ཆགས་ངེས་ཅན་ཟིག་བཞག་ནོ་མི་ཚད་གི། སྒྲ་སྙན་རྡུང་ལེན་གི་ཁུར་གི་དར་རྒྱས་འཕེལ་གསུམ་འདིའི་ཐད་ལ་དཀར་བོ་དགེ་བའི་ས་བོན་བཏབ་ན་སྨོན་ལམ་དཀར་བོའི་ཤོག་ཁ་གཅིག་ཡིན་ཟིག་ད་ལས་ཁུར་གི་ལག་པ་མགོ་ཡི་བྱ་བ་སྒྲུབ་གོ་ནས་རི་ཀ་ལྟ་ལས་བསམ་གཞིག་གཏང་གོ་ནི་ཟིག་རེད་ལ། དེ་གི་དེ་རིང་ང་ཆོ་འཇོ་ཁུར་གི་ཁ་བརྡ་ཟིག་ཅིག་ཡིན། ད་འདི་ཤི་ཁ་རོག་ཁ་མ་མེད་ལ་སོང་ན་དེ་གི་ཁ་ཡེ་འདུག་མི་ཤེས་གོ། ཨ་ལ་འགྲོ་ནི་སྒོ་ཁའི་བམ་ན་སྒོ་ནི་ད་ནི་ཟིག་མེད་ལ། ཡ་ད་ཁྱོད་འཇོ་ཅིག་ལྟ་ར་ཤེས་ག། ལ་ཁོ་བསྟུན་ཁྱོད་བདེ་མོ། ཨོ་བདེ་མོ། ཡ་ཡ། འདྲ་ལི་གོ་ལ། ཨོ་ལེ་ཨོ་ལེ། དེ་ངི་ཁྱོད་དེ་རིང་ཁྱོད་ཆེད་དུ་ཁ་བརྡ་ཟིག་གོང་ནས་ཁོམ་གོ། ཁོམ་གོ་ཁོམ་གོ། ཡ་ཡ་ཡ། ཁོ་བསྟུན་ཁྱོད་མཚོན་གྱི་ན་ད་གླུ་ལེན་གི་སྒྲ་རྡུང་གི་རོལ་མོ་ལས་གི་རྩལ་དྲུག་ལས་ཡ་འཛོམས་མི་རྩིས་དྲུག་ཁོ་ག་ཆི་ལས་དོ་ནི་ཟེར། དེ་གི་དེ་རིང་ཆེད་དུ་ཁྱོད་ཁ་བརྡ་ཟིག་གོང་ནི་ཡིན། དེ་གི་ད་ཁྱོད་ད་ལྟའི་སྒྲ་སྙན་རྡུང་ལེན་སྒྱུ་རྩལ་གི་ཁུར་གི་ད་ལྟའི་གནས་བབ་ཟིག་ཡོང་ན་ཕལ་ཆེར་ད་གྲོགས་པོ་ཚང་མ་གི་ཁུར་གི་རང་རང་སོ་སོ་གི་སེམས་ངོ་ག་ཅིག་དྲན་རྒྱུ་ཟིག་ར་ཡང་རང་རང་སོ་སོ་ཁུར་གི་སེམས་ངོས་ན་གོ་བ་ལེན་སྟངས་ཟིག་ཡོད་ཀྱི་རེད། རེད་དྲ་ཁྱོད་མཚོན་གྱི་ན་ཁུར་གི་སྒྲ་སྙན་རྡུང་ལེན་གི་ཐད་འདི་ད་ལག་པ་མགོ་ཡི་བྱ་བ་སྒྲུབ་མཁན་ཟིག་ར་བསམ་པ་འཁོར་རི་བསམ་གཞིག་གཏང་མཁན་ཟིག་ཡིན་ནོ་གི་ཆ་ནས་ད་ད་ལྟའི་ཁུར་གི་སྒྲ་སྙན་རྡུང་ལེན་སྒྱུ་རྩལ་གི་གནས་བབ་ར་དེ་ནས་ཁྱོད་ད་གཞོན་རབས་པ་གི་བར་གི་འབྲེལ་བ་འདི་ཅི་མོ་ཟིག་རེད། དྲང་མོ་བྱས་ན་ཐོག་མར་ད་དགའ་ཕྱོགས་པ་ཅང་མ་གཏོགས་ཅང་ཆེད་ཀྱི་ཆེད་ལས་བ་དུ་མ་རེད། རེད། ཡིན་ན་ཡང་སྒྲ་སྙན་རྡུང་ལེན་གྱི་ཕྱོགས་ནས་བཤད་ཡོང་ན་དེ་ཅང་ཡང་ཆེད་ལས་ཟིག་ཆེར་གི་སློབ་གྲྭ་བ་བརྗོད་ས་དུ་མ་ཟིག་མེད་གི། ད་སྤྱིར་ན་སྒྲ་སྙན་རྡུང་ལེན་གྱི་བླ་མ་ཞིག་ནི་ཚང་མ་ད་དེ་རེད། ལམ་ནས་ད་ཅིག་དགེ་རྒན་འབྲེལ་དེ་ནི་གཙོ་བོ་ཅིག་རང་སྦྱོང་ལ་འབྲེལ་དེ་ཡོང་ནི་ར། དེ་སྟབས་ཀྱི་སྒྲ་སྙན་རྡུང་ལེན་ན་ཞིག་གི་ཅིག་ཆེད་ལས་བ་འདི་ཟེར་གྱི་མེད་གི། དེ་སྟབས་ཀྱི་ཡང་ཅིག་ལམ་ཀ་འདི་ཞིག་ལོ་མང་བོ་ཟིག་ག་བྱ་བ་འགྲོ་ལས་དང་སྟབས་ཀྱི་ཡང་ཅིག་འདི་རང་གི་རང་གི་ཉམས་མྱོང་རེ་བཤད་ན་ཟེར་གྱི་ར། རེད། ད་སྒྲ་སྙན་རྡུང་ལེན་འདི་ཐོག་མར་ཡིན་གྱི་ན། ད་ཨ་ནེ་དུ་སུ་ཀུན་རེད། ད་མངའ་རིས་སྒྲ་སྙན་གི་མངའ་རིས་སྒྲ་སྙན་འདྲ་སྒྲ་སྙན་རྡུང་ལེན་འདྲ་འདིའི་འབྲེལ་བ་ནེའུ་ལི་བཤད་གི་ཡོང་གི། དེ་ནི་མངའ་རིས་སྒྲ་སྙན་ཡིན་གྱི་ན་ཐོག་མར་ད་སྤྱིར་གི་མྱིང་གི་ལ་ཁན་ཐེན་ཞིག་ད་ཚང་མས་མངའ་རིས་ནས་དར་ནས་ཟེར་གོ། རེད། དེ་ནས་མ་ར་ལི་ད་བླ་བྲང་གི་དགོན་པའི་ནང་ད་ཟིག་བླ་བྲང་དགོན་པའི་ནང་ལོ་300་གི་སྔོན་ན་ད་རེས་ད་ལི་མདོ་དར་གི་འདི་མོ་གི། རེད། རོལ་མོ་ར་འདི་མོ་ད་རེས་ནང་སྒྲ་སྙན་དར་ཡོང་ཟིག་མོ། རེད། དེ་ནས་སི་ར་ད། ཡང་ལི་ཐང་གི་ཕྱོགས་ནས་ཁམས་ལི་ཐང་འདིའི་ཕྱོགས་ནས་ཡང་ཡང་དར་དང་མང་ནང་ཡོང་ཟིག་མོ། དེ་ལ་གི་ད་སྒྲ་སྙན་རྡུང་ལེན་འདི་ལོ་རབས་80འི་སྐབས་ཤིག་སྒྲ་སྙན་རྡུང་ལེན་སྐུ་འདི་མྱིང་འདི་ཐོགས་ཡིན། འདི་གཅིག་རོལ་མོ་གི་འདི་གཅིག་གྲུབ་དུས་སྐབས་དེ་ད་ཁིར་གི་ནང་ཞིག་སྟོད་དབུས་གཙང་ནས་བ་ལས་ད་ཁམས་ཕྱོགས་ནས་བ་ལས་དེ་གི་མདོ་སྨད་ཕྱོགས་ནས་བ་ལས་ཁིར་གི་ཧ་ནེའུ་གི་གཅིག་དབྱངས་རྟ་གི་གཅིག་ཁྱད་ཆོས་ན་འདྲ་ཡང་ན་གཅིག་སྒྲ་གི་ཁྱད་ཆོས་ན་འདྲ་ཚང་མ་འཛོམས་ནས་ཟིག་གོ་ནི། རེད་ཡ། དེ་སྟབས་གི་བོད་གི་ཞིག་གཅིག་ཡང་རོལ་མོ་གི་རོལ་གཞས་ཤིག་ཟིན་ན་ད་དུ་མོ་ཞིག་གཅིག་ཡ་མཚན་ཆགས་འདུག་གོ་མོ། རེད་ཡ། དེ་ཆགས་སོང་ད། ལོ་རབས་80ནས་ད་ཁིར་གི་བ་གི་གླུ་རྒྱག་ད་དར་ནོ་གི་རི་མོ་བཟོ་འདྲ་ཅིག་ན་ཞིག་གླུ་རྒྱག་ཡ་ར་ད་འདི་དར་ཡོད་སོང་ཟེར། རེད། དུ་མོ་ཟེར་ད་ད་ལྟའི་གནས་བབ་ད་ཆི་མོ་ཟིག་འདུག་ཟེར་ན་ད་ཅིག་མ་ར་ཡོད་ཅིག་མ་ར་འགྲོ་འགྱོ་གི་ནི་ཚ་དུ་མོ་ཟེར་སོང་། རེད། ངས་བསམ་ཟེར་ན་ཟེར་ར། ཡ་ར་གཅིག་སོང་མ་ར་འགྱོ་གི་མ་ར་འགྱོ་ཚ་ལ་སོང་ཟེར། ད་ཆི་ཟེར་ན་ད་མ་ར་འགྱོ་གི་ཆི་ཟེར་མ་ར་འགྱོ་གི་ཟེར་ན་ད་སྤྱིར་ན་དང་པོ་ཉན་ནི་ཡོད་ཁ་རེད། ད་ཉན་ནི་ཡོད་ནི་ཚང་མ་གི་སྒྲ་སྙན་རྡུང་ལེན་ཁིར་ཆོ་ཕྱིར་དྲན་ཅིག་ཟིག་ལོག་གོ་ད། རེད། དེ་མ་གཏོགས་ད། ད་དཔེར་ན་ཁིར་ད་གི་གཞོན་རབས་པ་གི་འབྲེལ་བ་བཤད་ཀྱི་ན་ད་དེ་རེད། གཞོན་རབས་པ་མང་ཤོས་ཟིག་ད་སྒྲ་སྙན་རྡུང་ལེན་ཡོང་གི་ཉན་རྒྱུ་དེ་མོ་སྤྲོ་བ་མེད་གི་མོ། ཐ་ན་རེད། ང་རང་གི་ཞ་ཡི་ལ་སོགས་པ་ཡིན་ན་ར་ཞིག་ཞ་ཡི་ཆུང་ཆུང་འདྲ་ར། ཁིར་ཀ་ངས་དང་པོ་རྒྱུན་དུ་ཁིར་ཀི་རྩིབ་ནས་སྒྲ་རྡུང་ཡི་དུ་མོ་དེ་གོ་རེད། ཡིན་ན་ཡང་ཁིར་ཀི་ཕྱི་ཚོ་ནས་ཡིན་ཟིག་དེང་རབས་ཀྱི་ཤེས་ར་འདི་མོ་ཟིག་གོ་ཡང་ད་སོ་ཁིར་ཀི་སྤྲོ་བ་ད་ཅིག་གི་ཡང་དེང་རབས་ཀྱི་དེ་ལ་ཁ་ཡོད། རེད་ཡ། དེ་ཡོང་ན་ད་ཅིག་གི་ཉིད་ཀྱི་བར་ཐག་འགྲོ་ཇེ་རིང་ང་སོང་ཅིག་གི་ཅིག་ཟིག་ མར་ར་འགྲོ་གི་ཁུག་བསམ་གྱི་གཏོང་ཟེར་མོ། དེ་ལྟ་གི་ད་ང་ཚོ་ཅིག་རོལ་མོ་གི་ཕྱོགས་ར་ཅིག་རྡུང་ལེན་གི་སྒྲ་སྙན་རྡུང་ལེན་གི་ཡང་ན་རོལ་མོ་གི་ཅིག་བཟོ་རྒྱུ་གི་ཕྱོགས་བ་གི་མེད་གི། ད་མིན་ན་དབྱངས་རྟ་གི་གསར་གཏོད་གི་ཕྱོགས་བ་གི་མེད་གི། སྔོན་ཆད་གི་གཏོང་ཟེར་མ་རེད། རེད། སྔོན་ཆད་ཡིན་གྱི་ན་ངོ་མ་ད་མྱི་ཚང་མ་གི་འདོད་བློ་དང་འཚམ་པའི་མྱི་ཚང་མ་གི་རོལ་མྱོང་བྱས་ན་འདོད་པའི་དང་གི་ཁུར་གི་གཞས་ཞིག་གཏོང་ཟེར། རེད་རེད། འདིར་ཁུར་དུ་མི་ལ་ཐོན་འདུག། ལགས་སོ་ལགས་སོ་ལགས་སོ་ལགས་སོ། རེད། དེ་གི་ཁྱོད་ད་དུས་རབས་ཀྱི་འགྲོས་ཟེར་ན་ཆོག་གི། སྤྱི་ཚོགས་ཀྱི་འགྲོས། སྤྱི་ཚོགས་འཕེལ་རྒྱས་བཏང་སོང་བ་ལ་འདི་གི་ཁྱོད་བསྐྱར་ངེས་མང་ང་གསར་བ་མང་ང་ཟིག་ག་འབྲེལ་འདྲིས་གོ་ག་དེ་ར་ཞོར་གི་ཡང་ཧ་ནས་ཅིག་གོམས་གི་ཡོད་ནི་ལོབ་གི་ཡོད་ནི་དེ་དང་བསྟུན་ད་ལི་ཡང་དང་མ་ཁུར་གི་བསྐྱར་ངེས་མང་ང་ཟིག་ཤ་དང་ཞོར་ར་ཅིག་ཉམས་གོ་ནི་འདྲ་འདྲ་སྐྱུར་གོ་ནི་འདྲ་འདྲ་དེ་མོ་རེད། དེ་གི་ཁྱོད་མཚོན་གྱི་ན་ཁྱོད་སྒྲ་སྙན་རྡུང་ལེན་འདིའི་སྐོར་ནས་ད་གནའ་དེང་ཟུང་འབྲེལ་གི་སྒོ་ནས་ཁུར་གི་རོལ་མོ་ཟེར་ན་ཆོག་གི། འདི་མོ་ཁུར་གི་རིང་ལུགས་ཟིག་བཟུང་ཡོད་ཀ། དེ་གི་ཁྱོད་མཚོན་གྱི་ན་ཁུར་གི་མང་བ་གི་སྒྲ་སྙན་རྡུང་ལེན་འདིའི་ཐད་ལ་རང་གི་བསམ་ཚུལ་ཆི་ཟིག་ཡོད་གི། ད་མྱི་རེ་རེ་རང་རང་གི་བསམ་ཚུལ་འདི་དག་གོ་མི་འདྲ་བ་ཁ་ཁ་སོ་སོ་ཡོད་ཀྱི་རེད། ཁྱོད་རང་རང་གི་བསམ་ཚུལ་དྲན་ཚུལ་འདི་བཤད་ལི་ད་ལི་ཉམས་མྱོང་བརྗེ་རེས་ཟེར་ན་ཆོག་གི། བསམ་བློ་བརྗེ་རེས་དེ་ཡིན་ན་ཆོག་ག། རེད་རེད་རེད། དེ་མིན་ན་ཉི་ག་དེ་རིང་འདི་ན་མཁས་སྐྱེས་ཞིག་ད་ལི་ནི་བདེན་གི་ཧུར་ཐག་གཅོད་གོ་ནི་མ་རེད། མགྱོགས་པ་བང་འགྲན་ད་ལི་ནི་རྒྱུག་གི་སྟེང་ཐག་བཅད་གོ་ནི་མ་རེད། ད་གི་ཁྱོད་རང་གི་བསམ་ཚུལ་ཅིག་བཤད་རྒྱུ། རེད་རེད་རེད། ད་ག་སྒྲ་སྙན་རྡུང་ལེན་གི་མ་འོངས་པའི་ཕྱོགས་རྒྱུན་དུ་ཅིག་གི་བསམ་བློ་གཏོང་མྱོང་ནི་ཟིག་མང་ང་། རེད། ཡིན་ན་ཡང་ཅིག་གི་འདི་ཉག་ཅིག་གི་བསམ་བློ་དང་འགྲིག་རྒྱུ་རང་ནོར་རྒྱུ་དེ་མང་ནི་རེད་ན། རེད་རེད། དེ་གི་འགྲིག་མི་འགྲིག་མི་ཤེས་ར། ད་ང་རང་གི་བསམ་ཚུལ་ཡིན་ན་ཅིག་གི་སྒྲ་སྙན་རྡུང་ལེན་གི་ཁྱད་ཆོས་གཙོ་བོ་ཆི་ཟིག་ན་དང་མ་རྡུང་ལེན་ཟེར་གོ་ནི་མྱིང་དུ་འདོགས་དུས་ར་ཅིག་གི་རྒྱ་གི་ཅིག་ཐན་ཀྲང་ཟེར་གོ་ནི་ཟན་དེ་སྒྱུར་གོ་མོ། རེད། དེ་ར་ཉེ་ད་ནི་ད་དེའི་ནང་དོན་དུ་མ་སྒྲ་སྙན་རྡུང་ལེན་ཟེར་གོ་ནི་ཁིར་ཀ་དེ་འདི་གཞས་འདི་གཤིས་ཀ་འདི་མྱིང་རེད་མོ། རེད། མྱིང་རེད། དེ་དང་ད་ཆི་ཟིག་གོ་ཁིར་གི་ཁྱད་ཆོས་གཙོ་བོ་ཆི་ཟིག་དབྱངས་རྟ་གཙོ་བོ་རེད། ཁིར་གི་ཁྱད་ཆོས། སྒྲ་སྙན་རྡུང་ལེན་གི་དབྱངས་རྟ་གི་ནང་ན་ཆི་ཟིག་གོ་ཟེར་ན་ད་འུ་ཟོ་རྣམ་ཐར་བླ་བྲང་དགོན་པ་ནས་ད་ཐོག་མར་དར་ནོ་གི་ཅིག་སྲོང་བཙན་སྒམ་པོ་ར་འདི་རྣམ་ཐར་མང་ང་ཟིག་གི་དེ་གི་དབྱངས་རྟ་དེ་ཡོད་ནི་རེད། ལྷག་པར་དུ་དགོན་པའི་ནང་ནས་འདི་རྣམ་ཐར་གྲ་དེ་རྣམ་ཐར་གྲ་མགུར་མ་ཟེར་གོ་མོ། འདི་དང་བང་ངེ་མ་ཟིག་གི་འཐེན་ནི་ཟིག་གི་མོ། རྣམ་ཐར་འཐེན་ནི་མགུར་དབྱངས་འཐེན་ནི་དེ་ཟིག་གོ་མོ། རེད། འོ་ད་འདི་དབྱངས་རྟ་འདི་ཞིག་གི་དང་མ་བ་གི་ས་བོན་ཡི་མ་རྩ་ཡོང་ཟིག་མོ། རེད། ད་གི་ད་དེ་ལ་ཁ་དེ་ར་ད་ངས་ད་ཅི་བཤད་གོ་ནི་ཁམས་ཕྱོགས་ར་འདི་གི་འདི་ཡོད་གི་དབྱངས་རྟ་ར་དེ་ནང་འདྲེས་ཡོང་ཟིག་རེད། དེ་ཡང་ད་གཟོད་ད་ཁིར་གི་རྒྱ་ནི་རྒན་དཔལ་མགོན་རྒྱལ་པོ་རྒྱུན་དུ་ངས་ཅིག་ཁ་བརྡ་ཡིན་ན་ད་ཁིར་གི་དབྱངས་རྟ་རྩོམ་གོ་དུས་ཁིར་གི་དབྱངས་རྟ་གི་ཧུ་ཐུག་ས་རོ་གང་ཡིན་ཟེར་ན་ད་དམངས་གླུ་ར། དམངས་གླུ། ད་ལ་གཞས་ར་འདི་ཡིན་ཟེར་གོ་ནོ། དེ་ན་ད་ཁིར་གི་ཁྱད་ཆོས་དེ་བཤད་ཡོང་བ་ད་སྒྲ་སྙན་རྡུང་ལེན་གྱི་ཁྱད་ཆོས་ད་ཤེས་ནི་རེད། ད་གཙོ་བོ་དབྱངས་རྟ་ལ་ཁ་ན་ནི་རེད། རེད། ཚིག་ར་ཡིན་ནི་རེད། ཚིག་ཡིན་ན་ར་ཚིག་འདི་ཁིར་གི་གླུ་ཚང་མ་གི་ཚིག་ད་དུས་རབས་དང་བསྟུན་ནས་འགྱུར་རེ་འགྱོ་གོ་མོ། རེད། ཡིན་ན་ཡང་དབྱངས་རྟ་ད་ཁིར་གི་སྲོག་ཤིང་ད་ནམ་ཡིན་ན་དེ་ཁིར་གི་ལེན་སྟངས་དེ་འགྱུར་བ་མེད་ཀ། ད་འདི་གི་ཅིག་ཕྱི་རྒྱལ་ཡིན་ན་རྒྱ་ནང་ཡིན་ན་དེ་གི་ཅིག་ལ་གཞན་པ་ཡིན་ན་ཚང་མ་དེ་རེད་མོ། འདི་ཚང་མ་ཁིར་ཚོ་དབྱངས་རྟ་ནམ་ཡིན་ན་ར་དེ་སྲོག་ཤིང་དེ་ཡོད་གོ་མོ། ལགས་སོ་ལགས་སོ། དེ་ད་ཚིག་ར་དེ་གི་སྤྱི་ཚོགས་གི་དགོས་མཁོ་ལྟར་ར་དེ་འགྱུར་རེ་འགྱོ་གོ་ནི་ཟེར། དེ་ན་ད་རྡུང་ལེན་གྱི་ན་ད་མང་བའི་དབྱངས་རྟ་འདི་ལ་ཁ་ནས་ད་ངས་ནམ་ཡིན་ད་རོལ་མོ་ལ་ཁ་ནས་ཞིག་ཤུགས་རྒྱག་དགོས་ཟེར། རོལ་མོ་ལ་ཁ་ནས་འདམ་ད་འགྱུར་བ་གཏོང་དགོས་ཟེར། རོལ་མོ་ལ་ཁ་ནས་འགྱུར་བ་མ་བཏང་ན་ད་ཅི་ཡོད་གི་སྒྲ་རྡུང་ཡོང་དུས་ཟིག་གི་སྔ་ན་ཡིན་གྱི་ན་དྲང་མོ་བཤད་ན་སྒྲ་ར་ཡིན་ན་ད་གཙོ་བོ་ཚིག་དེ་ཉན་ནི་རེད་མོ། ཚིག་དེ་ད་སྔོན་ཆད་ཁྱོད་རང་གི་བ་གི་ཐག་ཉེ་གི་རང་གི་ཁོར་ཡུག་ར་རང་གི་བ་གི་རི་རབ་ར་རང་གི་འཚོ་བ་ར་རང་གི་གངས་རི་ར་གཙང་བོ་རང་གི་རྩྭ་ཚུལ་ལ་ནི་ཁོར་ཡུག་འདི་བསྟོད་པ་ཡིན་ན་ད་རང་གི་ཞིག་སེམས་གཏིང་དགའ་གི། རེད། འོ་དེ་དེ་ཡོང་ནི་རེད། ད་དེ་ཚ་ལས་ཧ་ར་དགའ་སོང་ན་ད་ཚིག་ར་ཁ་འགྱུར་བ་གཏོང་གི། ད་དབྱངས་རྟ་ནམ་ཡིན་ན་ར་ད་དབྱངས་རྟ་དེ་ལ་ཁ་ནས་ད་རོལ་མོ་ར་འདི་ལ་ཁ་ནས་འགྱུར་བ་མ་བཏང་ད་སོ་ད་ཚིག་ཁུར་བའི་ད་སོ་འུ་ཅག་མགོ་ནས་མ་ར་སྒྲ་རྡུང་ཡོད་གི་ཚིག་མ་བླངས་ཁོང་ཉིད་ཚང་མ་སུན་སྣང་ཅིག་གཏོང་གོ་མོ། ད་དེ་ཚང་མ་བྱ་བ་ཆི་ཟིག་ཡིན་ན་ཅིག་ཐུང་ཐུང་བ་དགའ་ག་མགྱོགས་པ་ཡ་དགའ་ག་སྟབས་བདེ་དགའ་ག། རེད། དེ་ན་ད་རོལ་མོ་ཡིན་ན་རོལ་མོ་ཅིག་ཡོང་དུས་ཟིག་གི་ཡ་སེམས་འགུག་ཐུབ་དགོས་ག། རེད། དེ་ན་ད་ཡིན་ད་མིན་ད་ད་རོལ་ཆས་ལ་ཁ་ནས་ཡང་འོ་ལ་རོལ་ཆས་ཡོད་གི། ད་ང་རེ་སྒྲ་སྙན་དེ་གི་འབའ་གཞས་ཀྱང་འདི་མོ་མང་ཡོད་ག། འདི་ཚང་མ་དེང་རབས་ཀྱི་རོལ་མོ་བདེ་བའི་རོལ་མོ་ཅིག་ཡོང་དུས་ཟིག་གི་ཅི་བ་གི་གངས་རིའི་རྩ་བ་འཁྱེར་ཐུབ་ནི། ས་དང་གི་རྩ་གཞུང་བ་འཁྱེར་ཐུབ་ནི། གཙང་བོ་འདྲ་མ་འཁྱེར་ཐུབ་ནི་རོལ་མོ་དེ་མོ་ཟིག་ཅིག་ཡོང་ད་ཛ་ཐ་ར་དེ་བླངས་ན་ད་སོ་མ་ལྷག་པར་དུ་དབྱངས་རྟ་ར་གཉིས་ཀ་འདྲེས་ཡོང་ན་ད་ལྷག་ཏུ་ཅིག་ནུས་པ་ཐོན་གི་བསམ་ཞིག། དེ་ད་གི་ད་ངེས་པར་དུ་རོལ་མོ་ལ་ཁ་རོལ་མོ་སྒྲིག་བཟོ་ལ་ཁ་ཇེ་བཟང་གཏོང་རྒྱུ་ད་ཞིག་གལ་ཆེན་རེད་བསམ། རེད། དེ་སོག་པོ་གི་བ་གི་འུ་ཆོ་ལམ་ཟིག་ཨ་ཙ་ཆི་དོན་སོག་པོ་གི་ན་ལོ་རབས་60། ལོ་རབས་60ཟེར་གི་མེད། དེའི་དང་བོ་སྔོན་20 30འི་སྐབས་དེ་གི་སོག་པོ་གི་བཟོ་གི་ཅི་བོ་འདི་སྒྲ་དེ་འཐེན་དུས་ད་སོ། འུ་ཆོ་ད་བར་གི་ང་རའི་སྒྲ་ར་འདི་འཐེན་གོ་ནོ་འུ་ཆོ་རང་གི་ཆི་ཟིག་བླངས་ན་ར་དེ་འཐེན་གོ་ཟེར་གོ་མོ། ཡང་ད་འགྲོ་ད་ཨ་ན་མ་འགྱོ་མ་གཏོགས་དེ་གཞན་པ་གི་རྒྱ་སྐྱེད་དེ་ག་དེ་བ་གི་དེ་རོལ་མོ་ཇེ་བཟང་གཏོང་རྒྱུ་མེད་གི་ཟེར་གོ་གི། ཡིན་ན་ད་ལོ་རབས་60 70ནས་སྐབས་དེ་ད་ཁི་ཆོ་ཡང་གཅིག་ནས་ནང་ལོགས་ག་ཐག་ཉེ་ནི་རེད། པེ་ཅིན་ད་དེ་ཐག་ཉེ་ནི་རེད། ཁི་ཆོ་རོལ་མོ་བཟོ་རྒྱུ་འདི་མོ་ཤོག་ཞིག་གི་དེ་མཁས་པ་ར་དེ་མོ་དེ་སོང་ད་ལས་ནས་ཅིག་བསམ་བློ་བརྗེ་རེས་གོ་ཞིང་སྟབས་བདེ་ནི་ར། རེད། ཁོ་རེ་ད་ཁི་ཆོ་དེ་ཞིག་ད་རོལ་མོ་རོལ་ཆས་ལ་ཁ་ད་འགྱུར་བ་ཆེན་པོ་ཐོན་ཐོན་ཟེར། རེད། ད་རོལ་ཆས་ནང་ཆེ་ཆུང་རྣམ་པ་སྣ་ཚོགས་ནི་ཁི་ཆོ་དེ་རྟ་མགོ་མ་ད་གི་མྱི་མང་བ་ཟིག་གི་ཆེ་ཆུང་རྣམ་པ་སྣ་ཚོགས་གཏོང་ཐུབ་ན། ངོ་མ་དེ་ད་ཅིག་རང་གི་ཁྱད་ཆོས་ཆེན་པོ་མཐོང་གོ་མོ། རེད། ད་མངའ་རིས་སྒྲ་སྙན་ན་ར་རོལ་ཆས་ལ་ཁ་འགྱུར་བ་ཆེན་པོ་བཏང་ན་དེ་དེ་ར་བ་གི་དེ་མི་མིན་ཚད་གི་ནུས་པ་ང་ཚོ་ཚབ་བྱེད་ཐུབ་ནོ་ཁོ་ཐག་རེད། ཡིན་ན་རེད། དེ་ཕྱོགས་པ་ད་རུང་རོལ་ཆས་ལ་ཁ་འགྱུར་བ་གཏོང་རྒྱུ་མ་ཟད་གཅིག་གི་རོལ་ཆས་དེ་གདུང་རྒྱུད་ལ་ཁ་ན་ད་འགྱུར་བ་ཆེན་པོ་གཏོང་ཐུབ་གི་མེད་ཀ། དེ་ལྟ་བུ་ད་བ་གི་རོལ་ཆས་ཕྱོགས་པ་ད་མ་འོངས་པ་ན་ཞིག་རེ་སྒུག་ཞིག་བསམ་གྱི་འདུག། རེད་རེད། ལགས་སོ་ལགས་སོ། རེད། དེ་གི་ད་འདི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་ད་སྔ་ཡན་ཆད་ལ་སྐབས་དྲུག་དེ་མོ་ཟིག་སྤེལ་བཏང་ཟིག། དེ་གི་ཕལ་ཆེར་ས་ཆ་ཡོད་ཀྱི་རེད། དེ་གི་ད་འདིའི་སྐོར་ནས་ཁྱེད་རང་གི་བསམ་ཚུལ་ཟིག་བཤད་ན། རེད་རེད། ད་སྔ་གི་སྐབས་དྲུག་གོ་འདི། རེད་རེད། ད་འདི་ཁིར་གི་བཟང་ཆ་ར་ཡོད་ཀྱི་རེད། ཞན་ཆ་ར་ཡོད་ཀྱི་རེད། རེད། རེད་རེད། ད་ག་ང་ན་ཆུ་དེ་མདོ་ཁམས་ཡུལ་གྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་ཟེར་ནོ་ར། རེད་ཡ། ད་ཡིན་གྱི་ན་ད་དེ་ད་ངོ་མ་སྤྱིར་ན་ར་རྒྱང་བསྒྲགས་ཁང་ར་སྒྲ་སྙན་རྡུང་ལེན་འདི་བ་གི་རྒྱང་བསྒྲགས་ཁང་འབྲེལ་བ་ཟབ་མོ་ཡོད་ནི་རེད་མོ། སྒྲ་སྙན་རྡུང་ལེན་འདི་ཐོག་དང་བ་གི་སྤྱི་ཚོགས་ལ་གལ་ཆེ་རང་ནི་གར་སྟེགས་འདི་ན་ཁིར་གི་དེ་དག་པ་དེ་རྒྱང་བསྒྲགས་རེད་མོ། རེད། རྒྱང་བསྒྲགས་གི་ནས་བ་ལས་ད་ང་ལྟ་བུ་འདི་ཡིན་ན་ར་ཕལ་ཆེར་དུ་རྒྱང་བསྒྲགས་ནས་གོ་ཡོང་ནི་དེ་དེ་བ་ར་སྒྲ་ཐག་དང་དེ་ར་མེད་གི་པས། རེད། དེ་ན་ད་ཅིག་གི་རྒྱང་བསྒྲགས་དེ་སྒྲ་སྙན་རྡུང་ལེན་དར་ནོ་གི་དེའི་ཁིར་གི་བརྒྱུད་རིམ་ནང་ན་ད་གི་རྒྱང་བསྒྲགས་གི་ངོ་མ་ད་ནུས་པ་ཆེན་པོ་བཟུང་ནི་རེད། རེད། ཡོད་གི་དེ། ད་ང་ཅན་པོ་ངས་ད་འོང་སྔ་མ་ཅན་པོ་ལྷག་ཏུ་ད་སྒྲ་ཐག་ར་འདི་མོ་དེ་ར་མེད་གི་མོ། རེད། ཨ་ནི་གི་ད་ན་ན་མི་ན་ར་ནམ་ཟིག་ག་ཅིག་སྒྲ་སྙན་རྡུང་ལེན་ཟིག་གཏོང་ན་སུ་ཉན་ནི་ད་ཐོན་ནི་ད་གི་འདིར་དེ་ནི་ཡོང་ནི་དེ་གི་ད་ཅིག་གི་ཚོ་རུང་གི་ད་བརྙན་འཕྲིན་རྒྱང་བསྒྲགས་གང་ཡིན་ན་ར་ངོ་མ་སྒྲ་སྙན་རྡུང་ལེན་འགྲན་དེ་ཁྱབ་བསྒྲགས་གི་ཕྱོགས་ག་ཞིག་ནུས་པ་ཆེན་པོ་ཟིག་ཡོང་ནི། རེད་ཡ། དེ་ད་ལོ་འདི་ཆོ་ཡིན་གྱི་ན་ད་གན་གི་ཁྱེད་ཆོ་འདི་རྟགས་འདི་ཆི་མོ་ཟིག་ལོག་འདུག་གི་ཟེར་ན། ད་རྡུང་ལེན་པ་ཚང་མ་གི་ཅིག་གི་ཁི་ཆོ་གི་ཆེས་མཐོ་ཡི་ཡག་གི་ཁི་གི་སེམས་གི་ནང་གི་ཆེས་མཐོ་ཡི་གར་སྟེགས་ཡོད་ཟེར་གོ་མོ། ད་གི་དེ་ལ་གི་སོང་དང་བླངས་དང་བླངས་བཏང་དུས་ད་ཅིག་གི་ཁི་གི་དེ་ནས་ཡར་ད་འགྱོ་ས་མེད་ཚར་དང་དོན་འདུག་གི་མོ། དེ་མོ་གི་སེམས་གི་འཛིན་སྟངས་མཐོ་གི་ཟེར་གྱི་ར། དེ་ལྟ་གི་ད་ངས་ད་ཁི་གི་ཡག་གི་ཁྱེད་ཆོ་གི་དེ་འདི་ཕྱོགས་བྱས་རྗེས་བཞག་གནང་བ་དེ་ད་ནམ་ཡིན་ནའང་བཀའ་དྲིན་ཆེ་གི། ཞེ་གི་ཡ་མཚན་ཡོད་གི་རེད། ལགས་སོ། དེ་གི་ད་རྒྱུན་གཏན་ཡིན་ན་རྒན་འཇམ་དཔལ་ལ་སོགས་པ་ད་དེ་མོ་ཁ་བརྡ་རེ་ཡིན་ནོ་ད། ཆི་ཟེར་ཟེར་ན། སྒྲ་སྙན་དེའི་ཁིར་གི་ཁྱེད་ཆོ་འདི་འགྲན་བསྡུར་གི་འདིའི་ནུས་པ་ད་བླ་མེད་ཁིར་ཐོན་དོན་ནི་ཆི་ཟེར་ན་མངའ་རིས་སྒྲ་སྙན་གི་ཕྱོགས་ཡིན་ནི། མངའ་རིས་སྒྲ་སྙན་སྔ་ན་ཐོག་དང་པོ་འགྲན་བསྡུར་ད་སོ་མངའ་རིས་སྒྲ་སྙན་གི་འདི་ས་ལ་རྡུང་ལེན་ཐོག་ཞུགས་མྱོང་གི་མོ། རེད། ད་གི་ཆོ་སྒྲ་སྙན་རྡུང་ལེན་ཐོག་མར་རྡུང་ད་སོ་རྒན་དཔལ་མགོན་གི་རྡུང་ད་སོ་མངའ་རིས་སྒྲ་སྙན་འགྲན་བསྡུར་ལ་ཁ་ནས་རྡུང་ཡོང་ཟིག་ག། དེ་ནས་རྒན་འདི་པའི་སྐབས་ཡང་ཁིར་ཀ་མ་མཐོ་ལེན་ཅན་མ་མཐོ་ལེན་ཟིག་ག། དེ་རྫ་ནས་སྤྱིར་གི་ཚང་མ་གི་ད་སྤྱིར་ན་ཨ་མདོ་ས་འདི་དེ་མངའ་རིས་སྒྲ་སྙན་ལག་ར་མ་ཡོང་གི་མོ། རེད། ལག་ད་ར་ཡོང་བ་མང་ཉོ་འདུག་ན་ལག་མང་གི་ར། ད་མ་མཐོ་ལེན་ཅན་པོ་འདི་སྟབས་བདེ་གི། དེ་གི་ད་ཡར་མར་ཆེ་ཆུང་སྟབས་བདེ་གི། ཐོ་གཏུག་རྒྱུ་ཡོད་ཉ་སྟབས་བདེ་གི་མོ། དེ་མོ་ཟིག་ད་སྤྱིར་གི་རྡུང་བས་ཡང་རྡུང་ན་ར་ད་ངོ་མ་འུ་ཆོ་རང་གི་རྡུང་སྟངས་གི་ལོག་རྡུང་ནི་རེད་གོ། རེད། ནང་འདྲེན་ཡག་ཤེས་གི་ཚད་མཐོན་པོ་ཟིག་ཐོན་འདུག་ནི་རེད། རེད། ཁི་ཆོ་མ་མཐོ་ལེན་དེ་ཁི་ཆོ་ཨི་ཏ་ལི་ས་ཆ་ནས་རྡུང་ན་སྤྱིར་གི་འུ་ཆོ་རྡུང་སྲོལ་ནང་ཟིག་མ་རེད། རེད། ཁི་ཆོ་འུ་ཆོ་རང་གི་ནང་འདྲེན་རྩ་ཟིག་བྱུང་ནི་རེད། དེའི་སྐབས་ནས་ད་སྤྱིར་གི་སྤྱིར་ཡིན་རྒྱུ་ད་ཁྱེད་ཀྱི་བསམ་བློ་རང་ངེས་ཤིག་ད་ཆི་ཟིག་གོ་ནི་རེད། མ་མཐོ་ལེན་གི་བོད་གི་སྒྲ་སྙན་གི་ཚབ་ཡེ་མི་ཉན་གི་མ་གཏོགས་སྤྱིར་ན་ང་མ་མཐོ་ལེན་གཏོང་མི་ཉན་ཟེར་གོ་ནི་མིན་ད་ཟེར་གོ་རེད། ཡིན་ན་ཡང་དེ་ལ་ཁ་ནས་རྫ་ནས་སྤྱིར་གི་མ་མཐོ་ལེན་ཡ་ཅིག་ཟིག་ཇེ་ཉུང་འགྲོ་ཞིག་གཏོང་ཡག་གཏོང་ཙམ་མོ། སྤྱིར་ན་ཆེ་བ་གི་རོལ་ཆས་ནང་འདྲེན་རྒྱུ་ད་ལྷག་ཏུ་གཙོ་བོ་རེད། རེད། མངའ་རིས་སྒྲ་སྙན་ན་གི་ཆེ་ཚང་མས་གཏོང་ཤེས་རྒྱུ་ད་ངོ་མ་ད་གི་མང་ཞིག་གི་ནང་གི་མང་ཞིག་ངེས་པར་དུ་ཤེས་དགོས་ནི་ཟིག་རེད། རེད། ད་ང་ཟིག་ངས་ད་བསམ་ནས་འདི་ཕྱོགས་ང་འོང་ན་ལམ་ཁ་ནས་ཙིག་ཟིག་ད་ཅི་བྱ་གི་འདུག་རོལ་ཆས་ཕྱོགས་ཤིག་གི་བསམ་བློ་གཏོང་དགོས་གི། རེད། ནང་ཡིན་ད་མིན་ད་མ་མཐོ་ལེན་ཡག་གི་ད་གི་ཆོ་རོ་ངོ་མ་ཆོ་རང་གི་རོལ་ཆས་ཕལ་ཆེར་ལོག་འདུག་གི་ཟེར་ན་མི་ཆོག་ཚ་ར་ཐོན་འདུག་ད་དཔེར་ན་སྤྱིར་ན་སངས་རྒྱས་ཆོས་ལུགས་ར་ཆོ་གི་མ་ར་ལོ་མང་ཟིག་ཅིག་ནས་ཆོ་ད་རང་གི་ཤ་དང་ཁྲག་ནས་སྐྱེས་པའི་དང་ན་ནས་དུ་མི་རིག་གནས་ལོག་འདུག་ག། ད་མ་མཐོ་ལེན་ར་ཅང་ཅང་ཟེར་རྒྱུ་མེད་གི། དེ་བཞིན་དུ་རོལ་ཆས་གཞན་པ་ར་ནང་འདྲེན་བྱེད་དགོས་ནི་རེད། འགྲན་བསྡུར་ར་ཞིག་དེ་ད་སོ་དུ་མི་གི་ཆ་རྐྱེན་འདྲ་འདོན་རྒྱུ་ན། རེད། རེད། ཡང་རོལ་ཆས་གཞན་པ་གི་རམ་སྤྲོད་འདྲ་ཡང་ན་རོལ་ཚོགས་ནང་འདྲ་གི་མཉམ་གི་རོལ་ཚོགས་ལས་བཏང་ན་ཆ་རྐྱེན་ཁིར་བཟོ་ཆི་ཡིན་དམ་ད་ཁི་ཆོ་རོལ་མོ་ཕྱོགས་འདང་འཇོག་དགོས་ནི་ཐོག་མར་ལེན་རྒྱུ་ད་ཉིན་མང་བ་གི་མཉམ་གཅིག་ལེན་དགོས་ཕལ་ཆེར་བ། རེད། རོལ་མོ་སྒྲིག་བཟོ་ཕྱོགས་ངེས་པར་དུ་བསམ་བློ་གཏོང་དགོས་ན་རོལ་ཚོགས་ལས་བཏང་ན་དེ་ལྟ་བུ་ལ་ས་ད་རོལ་ཆས་ནང་འདྲེན་ཡེད་ཀྱི་ན་འདྲ་རོལ་ཆས་སྒྲིག་བཟོ་ཡེད་ཀྱི་ན་ནང་ད་ག་ཧྲ་ཆེར་སི་ཆེ་ར། རེད། དེ་ལྟ་བུ་ཡང་དེ་ཕྱོགས་རོལ་ཆས་ཕྱོགས་གཅིག་བ་གི་མ་འོངས་པ་ན་ཡང་ཅི་ཅིག་རེ་བ་འདི་འདོན་དུ་ནས་དང་མ་ཅི་ཅིག་དང་མ་དང་སྒྲ་སྙན་རྡུང་ལེན་ན་རེ་བ་འདོན་གི་རེད་མོ། རེད། སྒྲ་སྙན་མངའ་རིས་སྒྲ་སྙན་ན་རེ་བ་འདོན་གི་རེད། རེད་མོ། རེད། མངའ་རིས་སྒྲ་སྙན་གཏོང་ན་སྐར་མ་ལྷག་པ་ཟིག་ཟིག་རེད། དམིགས་བསལ་གི། དེ་གཏོང་ན་ད་མངའ་རིས་སྒྲ་སྙན་ཞིག་ད་ཐ་མོ། རེད་ཡ། ད་ཡང་ན་རོལ་མོ་གི་ཅིག་སྡེབ་སྦྱོར་གི་ལ་ཁ་འདི་མོ་ཡིན་ན་ཡང་ཅིག་ཅིག་ཅིག་གསར་བ་ཡོད་ན་ཡང་སྐར་མ་དེ་སྐར་ན་ཡང་ན་ཅིག་ཐབས་ཤེས་རྣམ་པ་སྣ་ཚོགས་གི་ལམ་ནས་རོལ་མོ་སྡེབ་སྦྱོར་གི་ཕྱོགས་རོལ་མོ་སྡེ་གི་རོལ་མོ་ར་ནང་འདྲེན་རྒྱུ་ཧ་ཅང་གལ་ཆེ། རེད། གལ་ཏེ་དུ་མོ་ཟིག་སྒྲུབ་རྒྱུ་སོང་ངས་རྒྱུན་དུ་རང་གི་བསམ་ནས་ཡང་དུ་མོ་རེ་བ་ཅན་དགོས་ཟེར་གྱི་ར། རེད་རེད། དུ་མ་གཏོགས་ཅི་ཅོ་ཞིག་ཞིག་ཅི་ར་ཅི་ཅོ་ལེན་ནོ་དེ་ངོ་མ་ད་ཁ་མི་ཁག་གོ་གི་ཡམ་སི་རེད། རེད་རེད། ལགས་སོ་ལགས་སོ། རེད། གྲོགས་རྣམ་པ། ད་གོང་ནས་གླུ་བ་ཁོ་བསྟན་གི་ མ་འོངས་པ་གི་ཁིར་གི་རྡུང་ལེན་རིག་གནས་ཀྱི་ཁ་ཕྱོགས་ཟེར་ན་ཆོག་གི། འཕེལ་ཕྱོགས་འདི་དག་གཞི་བཅོལ་ད་ལས་ཁ་བརྡ་མང་པོ་ཟིག་ཡོང་ཐལ། ཧ་ནས་ཁིར་གི་སྐྱོན་ཐོག་འཛུགས་ཟིག་ར་ནག་ཐོག་ཁ་བཙག་ཟིག་ཡེད་ཐལ། ཧ་ལ་ཀི་རི་ར། ད་ཁིར་གི་གོ་ནས་བུ་ཡ་གི་ཟིག་ར་མ་གོ་བུ་ཡ་བརྡ་ཟིག་ཡེད་ཐལ། དེ་གི་ཚང་མ་གི་དེ་རིང་འདི། ད་ན་གི་གཅིག་ཉན་ནས་ཡ་ཆུང་གངས་དཀར་སེམས་ངོ་ག་གཅིག་བཟུང་ངས་གཙོ་བོ་ཡིན་གྱི་ན་ཆུ་ལག་ཐོག་དོན་ཐོག་ག་གཅིག་འབབ་རྒྱུ་འདི་གལ་ཆེན་ནང་གི་འགངས་ཆེན་རེད། དེ་གི་ཤེས་བྱ་འདི་མཐའ་དག་གོ་ཧ་ནས་གི་སེམས་ངོ་ག་གཅིག་བཟུང་ངས་ད་ལས་མ་འོངས་པ་གི་ད་བོད་ཀྱི་སྒྲ་སྙན་རྡུང་ལེན་སྐབས་བདུན་པ་གི་འགྲན་བསྡུར་འདིའི་སྟེང་ཡོང་རྒྱུ་རེ་བ་ཡིན།